ये देखो गाइस, ये देखो, आज के युवाओं को देखो, आज के युवाओं चढ़ चढ़ के ऐसे फेंकता है, ऐसे थोड़ी ना हो सकता है। झुमके, झुमके। झुमके, झुमके। पार्टनर, क्यों पार्टनर? मोटाई क्यों? Hi, I'm Kunga. This is me before trek. Hi, I'm Palki. This is me before the trek. Hi, I'm Khando. This is me before trek. Hi, this is Norzom. It's me, Tsering, before trek. I'm Gama Pema. This is me before trek. ང་ཚོ་འགྲོ་ཡ་རེད། ཁོང་ཚར་མི་འདུག་ཚེ་རིང་སྒྲོལ་མ་ཚར་མི་འདུག་མ་ལི་ཏུ་ཁ་ཆེ་ར། ང་ཚོ་ཐ་ཐ་ལོ་ལ་དེ་ཊེག་ལ་འགྲོ་དུས་རེད། ང་ད་ཐེངས་མ་གསུམ་པ་རེད་པས། ཀམ་པེ་མ་འགྲོ་མི་འདུག་འདི། འགྲོ་ཐུབ་སོང་། གཞན་པ་ཚང་མ་འགྲོ་ཚར་རེད། ང་ཡི་ཐེངས་ མ་གསུམ་གསུམ་འགྲོ་ཚར། མོ་གཅིག་པུ་རེད། ང་དེ་འདྲ་རེད་འགྲོ། ད་ད་ཇར་ནི་ཤི་ནི་སི་ཊར་ཊི་བྱེད། ང་འདི་རེད་ག་རེ། ང་གའིཌ་བྱེད་མཁན་རེད་འདི་ལ། Guide is confused. ཤི་གྱོ་གའིཌ། གོ་ནྱོ། 100། གའིཌ་དེ་ནོར་འཛོལ་རོ་ཁྲིད་འདུག་ ཚང་མ་ཐང་ཤིང་རྒྱ་ཆེ་དུ་རེད། ཁྱོད་རྒྱལ་ས་ད་ཡོད་མ་ར། ད་ཁྱོད་ཨེ་ཌིཊ་བྱེད་ར། གའིཌ་ག་ཅི་ཨེ་སིས་ཊེན་ཊི། དེ་དང་མིན་གའིཌ་མོར། ཐི་མ་ཙུ་ར་ཁྱོད་ཐི་མ་ཙུ་ར། ཇི་མོ་ཡིན་ཞུས་ནི་སུ་མོ། ད་པ་ཨེ་སིས་ཊེན་ཊི་རེད་གོ་ཉེ། ད་ལྟ་རེ་སི་ས་བིའུ་དེ་ལྟ་ན་ཨིན་འདྲི་རུ་ཤི། ཨ་ར་དུ། གའིཌ་དེ་ཅི་བྱ་བ་དེ་རིང་། ཁོ་ཚོ་ཚང་མ་ལམ་ཁ་ནོར་བ་འགྲོ་དེ་བཞག་ནོར་འཛོམས་ཀྱི་ལམ་ཁ་ཁྱེད་ཚོ་ནི་ཤུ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 ། ད་བིའུ་པོའིན་ཊི་སླེབས་སོང་སོང་ཚོ་དེ། བིའུ་པོའིན་ཊི་སླེབས་ཚར་རེད། སླེབས་ཚར་རེད་ལས་དེ། དེ་མགོ་ལས་ང་ཚོས། དེ་རྒྱ་ནག་རེད་ལས། ཚེ་རིང་དང་། ཡིན་འདུག་ད་ནི། ये देखो गाइस, ये देखो, आज के युवाओं को देखो, आज के युवाओं चढ़ चढ़ के ऐसे फेंकता है, ऐसे थोड़ा ना हो सकता है। वो गांधी जी क्या बोलते हैं, स्वच्छ भारत अभियान। ऐसे होगा तो हिमालय को पिघलाओ, फिर क्या फायदा है ऐसे बचा बचा के वातावरण। प्लीज ऐसे ना फेंके और स्वच्छ भारत अभियान को पालन करिए। ཨོ་ཨ་ནི་བོད་པ་དེ་ཚོ་ལ་ལས་ཡ་རྒྱ་འོ་མ་ཚོ་ཡོད་ཚོ་ཨེ་འདྲ་མ་གཡུག་རོགས་གྱིས། ཨ་ནི་དེ་ཤིང་ནགས་ཨེ་འདྲ་གི་མ་ལ་ཨེ་འདྲ་གཡུག་ན་ཨ་ནི་པོ་ལུ་ཤན་ཐོན་པའི་དེང་སང་གནམ་གཤིས་ལ་ག་འདྲ་ཞིག་ཁ་གོ་གོ་མི་འདུག་འདི་ག་ཚོ་ཆུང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 ་སི་ཊེབ་ཆུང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 ་एक एक स्टेप स्टेप हमें देश बदल सकता है। མ་ལི་དུས་སྐབས་ལ་འགྲོ་ག་ཡིན། མ་ལི་དུས་སྐབས་ལ་ ཡ་ཡ། ང་ཚོ་མ་ལི་དུས་དེ་མ་འགྲོ་ག་ཡ། ད་ཡ་འགྲོ་ན་དཀའ་ལས་ཁག་ས་རེད། ད་ཁོང་ཚོ་གང་ལ་སླེབས་ས་འདུག་ཅང་དེ་འགྲོ་ག་བྱེད་ཀྱི་འདུག་ཡོད་ཅང་པོ་འདུག་མོ་ར་ད་ད་ལྟོས་རོ། ཁྱོད་ཚོ་ལ་གཅིག་ལབ་བྱས་ན་ཨ་ནི་དགུན་ཁ་ལ་ཡ་ད་སྐར་མ་གཅིག་ཡོད་རེད། དེ་སྒོ་རྒྱག་རེད། ག་ཡིན་ན་དགུན་ཁ་ལ་དོམ་དེ་ཚོ་ད་ཧར་བི་ནེ་ཤན་ཡར་ཐོན་དུས་སྐབས་ལ་ཁོང་ཚོ་ཉེན་ཁ་ཉེན་ཁ་བྱུང་བྱས་རོང་དེ་འགྲོ་ཆོག་གི་མ་རེད། དོམ་དེ་ཚོ་ད་ཆུ་ལ་ཁ་ཡང་ན་ཀ་ཡི་ཀ་ཡི་སུ་ཀ་ཡི། ཁོ་ནི་ཨིན་སན་ལ་ཕྲུ་གུ་མང་པོ་འདུག་ང་ལ་ཕྲུ་གུ་མང་པོ་འདུག་དོ། ལ་ང་ཆ་ག་ལེ་ནན་འདུག་ལེ་དེ། འདི་ག་འདི་ག་འདི་ག་རེད་ལ་ད། ཚ་ཙིས་བན་ཚང་མ་དེ། འདི་ག་རེད་ལེ་ལག་པ་ལ་ཡོད་གི་འདི། མིག་ཤེལ་རེད། འདི་འབོག་རེད། འདི་ར་ཧ་ཡང་རེད། སྒང་ལ་མེ་གི་བཙོན་ཟེར། ཤི་ཚེ་དེ་རུ་ཕུ་ཐོར་གི་རུ་ཤི་གི་ཤི་འགྲོ། ཝ་ཚང་མ་ལོ། ये लास्ट है भाई। ཝེ་ད་ཀོ་དེ་ཅི་ལས་མེད་དེ་སེན་ཤོ་ལོ་མགྱོགས་ཤོ་བན་དེ་རུ་ཕུ་ཤོར་གི་རུ་འདུག་ཡོ་ག་རེ། ག་འདུག་མི་འདུག་མཐོང་ས་ཁོ་ར་མི་འདུག་ཧ་ད། སྤྱིར་ང་ཚོ་ག་ཚོད་སླེབས་ཡོད་ད་པར་སེན་ཊེཇ། ག་ཚོད་སླེབས་ད་50་སླེབས། ཧེ། 50, 60, you know, 60 or 70. 60, 70་སླེབས་རེད་ལགས་སོ། གོང་དེ་བཞིན་དེ་ལས་མི་འདུག་གལ་སྲིད་ཆུ་ཁྱེར་སླེབས་མ་ཐུབ་ན་བོ་ཊལ་ཅིག་ཁྱེར་ནས་འགྲིག་གོ་རེད། ཆུ་ཟེར་ས་ཡོད་རེད། ཆུ་གཙང་མ་གཙང་རྐྱང་རེད། དེ་ངལ་གསོ་ཡན་དེ་ཨ་ལི་རུ་འདུག་ངལ་གསོ་ཡན་དེ་ཁོང་ཚོ་ལ་རེས་མ་བྱེད་ལེ། བེས་ལེས་ད། ཅེམ་དུ་དོ་ཉོ་གི་འདུག་ཨ་མ་ལ་གོ་མ་རུང་ལ་སི། གང་ལི་རུ་རེ་ཅེ་ཡིན་ལ་ད། སུ་དང་ཡིན་ཞུ་དུ་ཆ་ག་ལ་དེ་སུ། གང་ཡེ་བི། ལེ་འགྲོ་ར་ཀ་མ་ཟེ། ཀམ་ཅུ་སིང་། དེ་ད་ང་ཚོ་སླེབས་འགྲོ་འདུག་དེ། དེ་འགྲམ་འགྲམ་མཐོང་གི་དེ་རི། དེ་ཨ་མ་ཀེམ་ར་ནང་ཡག་པོ་མཐོང་གི་མེད་དེ། ཝ། དེ། ཨ་ལུ་སིབ་སིབ་ཕ་ལེ་ཕ་ལེ། ད་ཆུ་ཟ་ད། ཁའོ་ན་བའི། 这东西都靠看你讲。是吗？ कैसा है? व्यू के साथ। Breakfast with this view. པན་ཀེག་དེ་ཡོད་ན་ལི་ག་འདྲས་བཟོས་ཟེར་དང་ལབ་དང་། དམ་ཉོ་སྒོ་ང་བླུགས་ཡིན། ཨ་འདི་ནས་སོ་མ་བླུགས་ཡིན། ང་ཚོ་ཅི་ནི་ཡུས་བྱེད་མེད་དེ་འོ་འདི་ཅི་ཤ་ཀར་བླུགས་ཡོད། ཤ་ཀར། ཇ་གི་རི། ཇ་གི་རི་པའུ་ཌར། འོ་འདི་གུ་རམ། འདི་འོ་ཉུང་ཉུང་ཡོད་གི་གྲོ་ཉུང་བ་ཡོད་གི་དེ་དེ་ཤུ་གར་ཕི་རི་འགྲོ། གྲོ་གཉིས་དང་མངར་མོ་དང་འདི་དང་། འོ་འདི་བླུགས་ཡིན། ཨ་ནི་ཨ་འདི་ནས་བེ་ཀིང་པའུ་ཌར་ཏིས་གཅིག་བླུགས་ཡིན། ཐ་མ་བླུགས། ཨ་ནི་འདི་ནས་ཅི་ལ་དཀྲུག་དཀྲུག་བཅོས་ཡོད་བཏང་། པུ་ར་ཤེག་བྱོས། ཨ་འདྲ་འདི་ག་རེ་སྒོ་ང་འདི་པུ་ར་མཉམ་དུ་འདི་མཉམ་དུ་ལས། ག་རེ་ཤེག་བྱེད། ག་རེ་ཤེག་བྱེད་ལ་ཐུ་མ་བྱེད་ནི། ཨ་ལ་ཞུ་མིག་སར་ན་ཤེག་བྱེད་མི་འགྲོ་ལེ། ཨ་ཤེག་བྱེད་འདུག་བྱེད། ཨ་འདི་ནས་ཨ་ཊ་བླུགས། ཨ་ན་ཨ་ཊ་ཡོད་ཡག་པོ་བྱེད། ཨ་འདི་ནས་བ་ན་ན་ཏུ་བི་བ་ན་ན་བླུགས། ཨ་ནི་ཕ་རའི་ཕན་ན་ཐོག་ལ་ས་རེད། པག་ལོ་རྒྱག་མ་རེད། པག་ལོ་རྒྱག་པག་ལོ་རྒྱག་རེད་རྒྱག་རེད། ཚང་མ་ཟ་ཚར་རེད། ཨ་ནི་པུ་ར་པེག་ཆགས་རེད། ཨ་ནི་མཁའ་འགྲོ་མཁའ་འགྲོ་ལ་དེ། ཀེ་པི་ཨ་ནི་ག་འདྲ་བྱུང་སོང་ཁ་ལག་ཨ་ད་ད་ཀེ་པི་ག་འདྲ་བྱུང་སོང་ཤ་མོ། ཁ་ལག་ཉག་པ་ཟ་ཟ། ཨ་ལས་ཟ་བ་འདྲ་བ་ཡི་ཟ། few moments later. ཆུ་ཚོད་2་པ་ཟིན་བྱེད་རིང་འགྲོ། ན་གི་དང་། འགྲོ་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 འགྲོ། གཉིད་ཁུག་དུས་དུ་ན་གི། འགྲོ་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 འགྲོ། ང་ཚོ་ཤེས་རབ་པ་འགྲོ། ཕ་ལ་ཡ་འདི་འདི་འགྲམ་འགྲོ་ད་ཕ། ཅི་ནང་ན་ཁ་ནང་ན། ཅི་རི། ཇུམ་ཀེ་ཇུམ་ཀེ། ཇུམ་ཀེ་ཇུམ་ཀེ། ཨེ་ཅེ་ད། རེབ་གོང་མ་དེ་ཤི་དང་། ང་རེབ་ཡ་ཀྱི་མ་ཡ་མ་ཕྲུ་གུ་དེ། ཀོ་དེ་ཅི་ཀྱ་རེབ་ལེ་ན། ཝ། पार्टनर, तूने मुझे बुलाया, साथ में मेरे फ्रेंड भी आए, कोई चॉकलेट टॉफी लाए। अब आएगा मजा, धीरे चलेगा नशा। कि full on day, free Friday, Sunday, फटाफट कश मारेंगे शटाशट। ཤབ་ཤབ་པ་ཙེ། ཡམ་ཤོད། Full content. ཤབ་ཤབ་པ་ཙེ། ལིབ་སི་ཊིག་དང་ཀ་ཇལ་སྟུ་ཀ་ནི་ཀུན་ལ་ཁ་ཉམ་ཤུང་བུ་ཚེ་སེམས་པ་མ་དགའ། ལིབ་སི་ཊིག་དང་ཀ་ཇལ་སྟུ་ཀ་ནི་ཀུན་ལ་ཁ་ཉམ་ཤུང་བུ་ཚེ་སེམས་པ་མ་དགའ། ང་ང་རི་ཡེ་མོ། ཀི་ཏ་བ་ལི་ཤ་རེ། जब तेरे दिल का तार मेरे दिल से मिलेगा, जब तेरे दिल का तार मेरे दिल से मिलेगा, किन्नौर तो छोड़ो, सिरमौर हिलेगा, किन्नौर तो छोड़ो, सिरमौर हिलेगा। झुम के, झुम के। जब मिलेंगे हम तुम तो कहो कैसा लगेगा, जब मिलेंगे हम तुम तो कहो कैसा मिलेगा। तू सिरमौर जिले की, मैं किन्नौर जिले का, तू सिरमौर जिले की, मैं किन्नौर। ཡིན་ནའི་ཁྱོད་ཡང་དེ་ཁྱོད་མ་ག་སོང་། क्यों पार्टनर, क्यों पार्टनर, मोटा ही क्यों? अरे क्यों पार्टनर, क्यों पार्टनर, मोटा ही क्यों? मोटा ही क्यों? अरे मोटा ही क्यों? मोटा ही क्यों? अरे मोटा ही क्यों? लड़कियां, वो शहर की लड़कियां, किनारे की लड़कियां, वो शहर की लड़कियां, अभी भाटू लगाती, धूम धड़ाका मचाती, अभी टोपी लगाती, धूम धड़ाका मचाती। ཁུང་མ་དེ་ཅི་བཏང་གི་རེབ་གང་ཚང་ལྟོས་བཏང་ད། क्यों पार्टनर, क्यों पार्टनर, मोटा ही क्यों? पार्टनर, तूने मुझे बुलाया, साथ में मेरे फ्रेंड भी आया, कोई चॉकलेट बिस्किट लाया, पीने के लिए ड्यू भी लाया। अब आएगा मजा, धीरे चलेगा नशा, पार्टी चलेगी full on day. वैसे भी आज है संडे, आज ही होगा free fire day. मोटा ही क्यों? एक ही कप। मोटा ही क्यों, मोटा ही क्यों, मोटा ही क्यों, पार्टनर मोटा ही क्यों? दादाजी। वीडियो में सो शिट यार। जो से ना तुम खोजी। ཡ་ད་ང་ཚོ་མར་འགྲོ་དུས་དེ་གད་སྙིགས་སྒྲུག་འགྲོ་གི་རེད། འདི་ནང་དུ་རང་། तो देखिए, हम जाते जाते सारे कचरा जो है हम उठा के जा रहे, तो हम as a future इसमें बैग डालेंगे। इसमें डालेंगे हम। तो नेक्स्ट टाइम जो भी थतारना आएंगे, जहाँ भी जाएंगे, प्लीज कचरा ना फेंके और कहीं दिखा तो उठा लीजिए। और उस लड़की को टट्टी आ रहा है, उसे जल्दी जाना पड़ेगा। This is Norzum after trek. This is Palki after trek. This is Kunga after the trek. This is Khando after the trek. This is me after trek. Me after. ཆུ་ནང་ལ་ཆུ་སྲིན་དང་།